བརྗོད་གཞི་བཤད་དེ་ཁྱེད་ཚང་མ་ཧ་གོ་ཡིན་གྱི་ར་བ་ལ། ཊོ་པིག་ལ་ལྟ་ནི། དེ་འོ་འདི་ད་ཊོ་པིག་དེ་ག་ལ་Delhi University སྐོར་ལ་ངས་བེ་སིག་ཨིན་ཕོར་མེ་ཤན་ཁ་ཤས་ཅིག་ཤེར་བྱེད་དགོས་བསམ་སོང་ར། དེ་ཨ་ནི་བི་ཌིའོ་དེ་དམིགས་བསལ་གྱི་སུ་ཆེད་དུ་ཡིན་ལབ་ན་ཨ་ནི་འདི་ལྡི་ལི་ཀོ་ལེཇ་ལ་འཛུལ་མཁན་གྱི་ཕྲུ་གུ་གསར་པ་ཨ་ནི་ད་ལྟ་ཕྲུ་གུ་གསར་པ་སླེབས་སྐྱོ་དང་ཨ་ནི་ད་ལྟ་ག་རེ་ལ་ད་ལྟ་མ་འོངས་པར་སླེབས་ར། འོ་འདི་འདི་ཚོ་ཆེད་དུ་ཡིན། ཨ་ནི་ངས་ད་ལྟ་འདི་ཤེར་བྱས་ཚང་མ་བེ་སིག་ཨིན་ཕོར་མེ་ཤན་གཅིག་པུ་རེད་ཡ། ཨ་ནི་ངས་འདི་བེ་སིག་ཨིན་ཕོར་མེ་ཤན་འདི་ཤེར་བྱས་དགོས་པ་རྒྱུ་མཚན་ག་རེ་ལབ་ན་ར། ཨ་ནི་ད་ཕྲུ་གུ་མང་པོ་མཐོ་སློབ་ལ་འཛུལ་དུས་ཙམ་པ་ད་ཀོན་ཕིའུ་ཤན་དཔེ་མང་པོ་ཡོད་རེད། ད་དང་ཤོས་ར་འོ་འདི་བེ་སིག་ཨིན་ཕོར་མེ་ཤན་ཧ་གོ་ཡིན་ན་ཏིས་ད་སོ་སོ་སོ་ད་ཏིས་འགྲོ་ཐུབ་ཡ་ཅིག་གཞན་པ་ག་ཅིག་ལ་ཀོ་ལེཇ་ལ་སླེབས་དུས་ཙམ་པ་ཚང་མ་མགོ་འཐོམ་སི་སི་འགྲོ་ལག་རེད་ཡ། ད་ང་རང་གི་ཉམས་མྱོང་གི་ད་ལབ་ཡིན་ན་ཡ་ཨེ་འདི་ཆགས་སོང་ར། ང་རང་ཡ་ཁ་ཅིག་ལ་ད་ང་ཚོ་དང་པོ་ཅེ་ཤེས་ཀྱི་ཡོད་མ་རེད། ཨེ་འདི་ཀོ་ལེཇ་ལ་འགྲོ་དུས་ཙམ་པ་སོ་སོ་གཅིག་པུ་ཡ་ལ་ལ་དེ་ཡ་ཇོ་ཡ་ད་ག་གོ་ཤ་ག་རང་འགྲོ་མ་ཤེས་ཨེ་འདི་བྱས་ནི། ད་ཨེ་འདི་མང་པོ་ལབ་ཡི་འདུག་ར། བྱས་ཙང་ད་ངས་བེ་སིག་ཨིན་ཕོར་མེ་ཤན་འདི་ཨ་ནི་ཁྱེད་ཚང་མ་ཏིས་ཅིག་ཤེར་བྱེད་དགོས་བསམ་སོང་ར། ད་བེ་སིག་ཨིན་ཕོར་མེ་ཤན་དང་ཤོས་འདི་ཁྱེད་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ན་ཡ། Delhi University ལབ་མི་འདི་DU ལབ་ཡོད་རེད། DU ལབ་ནི་ཡ། ཨ་ནི་ཡ་ང་ཚོ་ག་རེ་བསམ་དགོས་རེད། DU ལབ་ན་ཡ་Delhi University ལབ་ན་མི་འདི་ད་ལྡི་ལི་ལ་ཡོད་རྒྱུ་ཀོ་ལེཇ་ཞིག་ག་ཅིག་མིང་རེད་ལབ་ནི་མི་མང་པོ་ཨེ་འདྲ་བསམ་གྱི་ཡོད་རེད། ང་རང་ཡང་ཨེ་འདྲ་བསམ་གྱི་ཡོད་ར། ཡིན་ནའི་ད་ངས་གསལ་བཤད་ག་འདྲ་བྱས་ཡིན་ལབ་ན་ད། ད་ཁྱེད་ཚོ་ཡག་པོ་གོ་ཚོད་ཡ་ཆེད་དུ་ངས་ལབ་ར། Delhi University ལབ་ན་ཡ་ཚོགས་པ་རུ་ཅིག་རེད་ར། ད་རྡོག་རྡོག་གཅིག་བ་ལ་ཨ་ནི་རྡོག་རྡོག་འདི་བ་ལ་ཀོ་ལེཇ་དཔེ་མང་པོ་ཡོད། Delhi University ལ་ཀོ་ལེཇ་77ཡོད་རེད་ཡ། 77འདི་གང་ཚ་DU རེད། ཧ་གོ་ས་ད། ཡུ་ནི་ཝར་སི་ཊི་འདི་དང་ཤོས་ག་དུས་དབུ་བརྙེས་ལབ་ན་1922ལ་ཡ་ཨ་ནི་དབུ་བརྙེས་རེད་ཡ། འོ་འདི་སྐབས་སུ་ཨ་ནི་Delhi University ལ་ཀོ་ལེཇ་77དེ་འདྲ་ཡོད་མ་རེད་ཡ། འོ་འདི་ཀོ་ལེཇ་ག་ཚོད་ཡོད་ལབ་ན་གསུམ་མ་ཞིག་ཡོད་མ་རེད་ར། ཨ་ནི་ད་ལྟ་ཡིན་ན་ག་ཚོད་ཡོད་ལ་ཀོ་ལེཇ་77ཨ་ནི་ཕེ་ཀལ་ཊི་ཡ་16ཡོད་རེད་ལབ་ཡ། ད་ལྟ་ད་དཔེ་ཆེན་པོ་རེད་ད་Delhi University། ཨ་ནི་ཨིན་ཕོར་མེ་ཤན་གཉིས་པ་འདི་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ཡ། ཀོ་ལེཇ་མ་འཛུལ་སྔོན་ལ་ཡ་ཨ་ནི་རེ་ཇི་སི་ཊ੍ރེ་ཤན་ཅིག་བྱེད་དགོས་རེད་ཡ། རེ་ཇི་སི་ཊ੍ރེ་ཤན་འདི་བྱེད་དཔེ་གལ་ཆེན་པོ་རེད་ར། ཨ་ནི་རེ་ཇི་སི་ཊ੍ރེ་ཤན་བྱེད་ཡ་ལབ་མི་འདི་ཨ་ནི་ཁྱོད་རང་ག་ལ་འགྲོ་དགོས་ལབ་ན་དང་པོ་ཨ་ནི་Delhi University གི་ཨོ་ཕི་ཤལ་ཝེབ་སའིཊ་ཡོད་ར། du.ac.in ལབ་ནི་ཡོད་ར། འོ་འདི་ནང་ལ་འགྲོ་ཨ་ནི་ཡ་ནིའུ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་རེད། འོ་འདི་ལ་ག་ཆོག་ལབ་ན་ནིའུ་ཨེ་ས་ཁྱོད་རང་ལོག་ག་སའིན་ཨབ་ག་འདྲ་བྱེད་ཡ་ལབ་ན་as a new user ཡ་ཁྱོད་ཨི་མེལ་ཨའི་ཌི་བླུག་ཨ་ནི་སོ་སོ་པ་སི་ཝར་ཌི་བཟོས་ཨ་ནི་ཕོན་ནམ་བར་བཟོས། ཕོན་ནམ་བར་སྤྲད་ཨ་ནི་བྱས་ནི་ཡ་ད། ཁྱོད་རང་ང་ཅི་ད་ལོག་ཨིན་ཨའི་ཌི་ཅིག་རག་ཡོད་ད། འོ་དེ་བཟོས་ཚར་གི་ར། ཨ་ནི་ཁྱོད་རང་ད་ང་ཚོ་བོད་པ་ར་བོད་པ་དེ་ཚོ་ཡང་ག་ནས་རྒྱང་དགོས་ལབ་ན་ཡ་Foreign Student Registry ནས་རྒྱང་དགོས་ར་ཡ། འོ་དེ་ཝེབ་སའིཊ་ལ་རྒྱུག་ཨ་ནི་ཁྱོད་རང་ཡ་འོ་དེ་ནས་ཡ་ཁྱོད་རང་ང་ཅི་འདི་རྒྱང་དགོས་ར། ད་པར་སོ་ནལ་ཌི་ཊེལ་དེ་ཚོ་ཡོད་ར། སོ་སོ་མིང་དང་ཨ་ནི་སོ་སོ་ག་རེ་ག་རེ་ཀོར་སི་ཨེ་འདྲ་འགྲོ་འོ་དེ་ཚང་མ་རྒྱང་དགོས་རེད་ལབ་ཡ། ད་འོ་དེ་གལ་སྲིད་ཧ་མ་གོ་ན་མི་འདི་ད་སོ་སོ་ཡ་ནེཊ་ནས་ལྟ་ཡ་དཔེ་མང་པོ་ཡོད་ར། ད་ཨེ་འདྲ་འགྲོ་སྟངས་དེ་ཚོ་ཡ་ག་འདྲ་ག་འདྲ་བྱེད་དགོས་རེད་ལབ་ནི་ཡ། ད་ང་རང་ཡིན་ན་ད་ཅི་ཤེས་མ་སོང་། ག་ཅི་ལ་ང་རང་འདི་སྤུན་ཀྱག་ཡོད་རེད་ཡ་ལྡི་ལི་ལ། ཨ་ནི་ང་འོ་འདི་རྒྱང་ད་ལན་ཡ་བྱས་ཙང་ང་ཡ་ད་ངས་འོ་འདི་རྒྱང་ཡོད་མ་རེད་ད་ང་རང་ཡ། ཡིན་ནའི་ད་སོ་སོ་ལྟ་ན་ཡ་ནེཊ་ནས་ཨིན་ཊར་ནེཊ་ནས་ཚང་མ་ལྟ་ཡ་ཡོད་རེད། ད་འདི་Delhi University གི་ཝེབ་སའིཊ་ལ་མི་འདི་སོ་སོ་རེ་ཇི་སི་ཊ੍ރེ་ཤན་ག་འདྲས་བྱེད་དགོས་རེད། ཕོ་རེན་སྤུ་གུ་ཡིན་ན་ག་འདྲས་བྱེད་དགོས་རེད། ཨ་ནི་རྒྱ་གར་ཁོ་རང་སྤུ་གུ་ཡིན་ན་ག་འདྲས་བྱེད་དགོས་རེད་ལབ་ཚང་མ་ཡོད་རེད། འོ་འདི་ལྟ་ཡ་གལ་ཆེན་པོ་དཔེ་རེད་ལབ་ཡ། ཁྱོད་རེ་ཇི་སི་ཊ੍ރེ་ཤན་བྱེད་དུས་ཙམ་པ་ག་རེ་ཡོད་ལབ་ན་ཨ་ནི་ཁྱོད་རང་སོ་སོ་པར་སོ་ནལ་ཌི་ཊེལ་དང་རྒྱང་ང་ཡིན་པ་བྱེད་ར། ཨ་ནི་སོ་སོ་ག་ཅི་ད་ཁྱོད་ཀོ་ལེཇ་ག་འདྲས་འགྲོ་ལ་འཛུལ་ངེས་གྲུབ་འདུག་འགྲོ་ཡ། སོ་སོ་ཅོའི་སི་འགྲོ་ཏི་ཡིན་ནའི་ཁྱོད་རང་གི་ཅོའི་སི་དང་ཤོས་གདམ་རྒྱུ་འདི་ཡ་ར་ཡ་ཡིན་པ་ད་འདི་ཡོད་མ་རེད་ད་ག་རན་ཊི་འགྲོ་ཡ། ད་སོ་སོ་པར་སེན་ཊེཇ་ལ་རག་ལས་ཡོད་རེད། དང་ཤོས་འོ་ར་ད་པར་སེན་ཊེཇ་འདི་ཡག་པོ་ཡོད་ན་ཨ་ནི་ཀོ་ལེཇ་འདི་ཡ་སོ་སོའི་གདམ་རྒྱུ་འདི་ལ་རག་ཡ་ལས་སླ་པོ་ཡོད་རེད་ར། ཨ་ནི་ད་སོ་སོ་ཀོ་ལེཇ་གཅིག་པུ་གཅིག་རང་གཅིག་ཅོའི་སི་གཅིག་མ་རེད་ད། ཁྱོད་རང་དང་ཤོས་ཀོ་ལེཇ་གཅིག་A B C ལ་ཨ་ནི་མང་པོ་འགྲོ་ཡ་རེད་ད། མིན་ད་ཅོའི་སི་འདི་ཡ། འོ་འདི་ལ་ཨ་ནི་པར་སེན་ཊེཇ་ལ་ལྟ་ནི་རག་གི་རེད་ལབ་ཡ། ཨ་ནི་ཁྱོད་རང་འོ་འདི་ཚང་མ་རེད་འདི་ག་རེ་ཕིལ་ཨབ་བྱེད་དུས་བྱེད་ཚར་དུས་ཙམ་པ་མི་འདི་སོ་སོ་ག་ཅི་མི་འདི་ག་རེ་ཧར་ཌི་ཀོ་པི་འདི་མི་འདི་ག་རེ་ད་ལྟ་བིའུ་རོ་ཨོ་ཕི་སི་ཡ་ར་ལྡི་ལི་ག་བིའུ་རོ་ཨོ་ཕི་སི་ལ་སབ་མིཊ་བྱེད་དགོས་རེད། འདི་རྗེས་ལ་ད་ཚང་མ་ཨོ་ཕི་སི་ཁོ་རང་གིས་བྱེད་ཤེས་ཡོད་རེད། ད་ཁྱོད་རང་ཀོ་ལེཇ་ག་ལ་རག་འདུག་ཨ་འདི་ཨེཌ་མི་ཤན་ལེན་ཡ་འགྲོ་ཡ་གཅིག་པུ་རེད། ཨེཌ་མི་ཤན་ལེན་ཡ་འགྲོ་དུས་ཙམ་པ་ཨ་ནི་ད་དཔེ་ལས་སླ་བོ་བོད་པ་སྤུ་གུ་འདི་ད་ག་ཅི་ལ་ད་ལྟ་ཡུ་ཐ་ཧོ་སི་ཊེལ་ལ་ཡོད་ར། ད་ལྟ་ཡུ་ཐ་ཧོ་སི་ཊེལ་སྤུ་གུ་འདི་ཚོ་དཔེ་མང་པོ་རོགས་པ་བྱེད་ཀྱི་རེད། ད་ལྟ་སློབ་ཕྲུག་ཚོགས་པ་ཨ་འདྲ་མང་པོ་ཡོད་རེད་ལྡི་ལི་ལ་ཡ། འོ་ནི་ད་གསུམ་པ་འདི་ངས་ག་ལབ་པ་བསམ་སོང་ལབ་ན་མི་འདི། Delhi University ལ་མི་འདི་ཀེམ་པས་གཉིས་ལ་དབྱེ་བ་ཕྱེ་ཡོད་རེད། South Campus དང་ཨ་ནི་North Campus ལབ་ནི། South Campus ལབ་ན་ད་South Delhi ལ་ཡོད་རྒྱུ་ཨ་ནི་ཀོ་ལེཇ་དེ་ཚོ་ལ་ལབ་ཀྱི་ཡོད་རེད་ད། ཨ་ནི་North Campus ལབ་ན་ད་North ལ་ཡོད་རྒྱུ་ད་ལྟ་དཔེར་ན་ག་ལབ་ན་ང་ཚོ་ད་ལྟ་MT འགྲམ་ནས་ང་ཚོ་ཀམ་ལ་ན་གར་འགྲོ་རྒྱུ་ཡ། འོ་འདི་འགྲམ་ལ་ཀོ་ལེཇ་དཔེ་མང་པོ་ཡོད་རེད། འོ་འདི་གང་ཚ་North Campus ཆགས་ཀྱི་ཡོད་རེད་ལབ་ཡ། South Campus དང་North Campus སྐད་ཆ་ཞུ་དུས་ཙམ་པ་མི་ཚང་མ་ཡ་ད་ཁྱོད་ཨེཌ་མི་ཤན་ལེན་དུས་རེད། ཨ་ནི་ཀོ་ལེཇ་ལོ་གསུམ་འདི་ར་འོ་འདི་ཚང་མ་ལ་ཁྱོད་ལ་དྲི་བ་གཅིག་སླེབས་ཡོད་རེད། ད་South Campus ཡག་ཡོད་རེད། North Campus ཡག་ཡོད་རེད་ལབ་ར། ཨ་ནི་ད་འོ་འདི་ལ་ཡ་ཌི་བེཊ་དཔེ་མང་པོ་འགྲོ་འདི་རེད། ད་ལོ་གསུམ་གང་ཚ་ཡིན་ནའི་ཁྱོད་ལ་རེད་ལན་རག་གི་མ་རེད། ད་South Campus ཡག་ཡོད་རེད། North Campus ཡག་ཡོད་རེད་ལབ་ནི་ཁ་ཅིག་ན་ཚང་མ་ག་མཐོང་བ་རེད། སོ་སོ་ཀེམ་པས་དེ་ཡག་མཐོང་བ་རེད། South Campus ལ་ཡི་གེ་སྦྱང་མཁན་མི་དེ་South དེ་ཡག་མཐོང་བ་རེད། North དེ་ཚོ་ཡང་North དེ་ཡག་མཐོང་གི་ཡོད་རེད་ལབ་ཡ། ཨ་ནི་ཡ་ང་ལ་སྐད་ཆ་དྲིས་ན་ལན་ད་South Campus དང་North Campus ག་འདྲ་ཡག་ཡོད་ལབ་ནི་སྐད་ཆ་དྲིས་ན་མི་འདི་ ད་ངས་ག་བསམ་གྱི་འདུག་ལབ་ན་སློབ་སྦྱོང་བྱས་དེ་ད་གཅིག་པ་རེད་བསམ་གྱི་འདུག་ར། སའུ་ཐི་ནས་ནོར་ཐི་ནས་ཁ་ཅིག་ལབ་ན། རྒན་ལགས་དེ་ཚོ་ལབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་སློབ་གྲྭ་ལ་ལབ་ཀྱི་ཡོད་མདོར་འདི་ད་ག་ལོར་ད་ཨེ་འདྲ་ཌི་ཊེལ་སྒང་ལ་ཆུང་ཆུང་ཨེ་འདྲ་ལབ་ཀྱི་ཡོད་རེད་མ་རེད། རྒན་ལགས་དེ་ཚོ་ག་འདྲ་ལབ་ཀྱི་རེད། སོ་སོ་མདོར་བསྡུས་འགྲོ་གཅིག་ལ་ཚང་མ་སོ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 ་སྦྱང་ཡ་ཡོད་རེད་ཡ། ད་སོ་སོ་སྦྱང་ཡ་ཡོད་དུས་ཙམ་པ་སོ་སོས་ཡག་པོ་སྦྱང་ན་ནི་ཡག་པོ་ཆགས་ཀྱི་རེད། ཡག་པོ་མ་སྦྱང་ན་ཡག་པོ་ཆགས་ཀྱི་མ་རེད་ཡ། བྱས་ཙང་མི་འདུག་ད་ཀེམ་པས་ལ་ད་རག་ལས་ཡོད་མ་རེད་བསམ་གི། ད་སློབ་སྦྱོང་ད་ཡིན་ན་ངས་གཅིག་པ་རེད་ལབ་ས། ད་གལ་སྲིད་སློབ་སྦྱོང་མ་ཡིན་པ་གི་ཨེ་འདྲ་སྐད་ཆ་བཤད་པ་ཡིན་ན་ཡ། ད་ནོར་ཀེམ་པས་དེ་སྐད་གྲགས་ཚ་ཡོད་རེད་ཡ། འོ་འདི་ག་ཕྱིན་ལབ་ན་མི་འདི་ནོར་ཀེམ་པས་དང་དང་ཤོས་འདི་ག་ལ་ཕེམ་ཡོད་རེད་ཡ། ཕེམ་ལབ་ན་ཧ་གོ་ཡ། ད་སྙན་གྲགས་ཆེན་པོ་དཔེ་ཡོད་རེད། ད་ནོར་ཀེམ་པས་ལབ་ན་ག་ཕྱིན་ལབ་ན་ཡ། ད་ཀོ་ལེཇ་ག་ཅིག་རེང་འགྲོ་བྱེད་དུས་ཙམ་པ་ཀོ་ལེཇ་འདི་ད་ནོར་ཀེམ་པས་ལ་ཡོད་ཀོ་ལེཇ་ཕལ་ཆེ་བ་མི་འདི་ད་དཔེ་རེང་མཐོ་རོ་ལེ་འོར་ད་མི་ས་ཊོབ་1་ཊོབ་2་ཨེ་འདྲ་རོ་ཀོ་ལེཇ་སླེབས་ཡོད་དུས་ཙམ་པ་ད་མི་ཚང་མ་ཁ་ཅིག་ད་ཨེ་འདྲ་རོ་ཡིན་ན་མི་ཚང་མ་ལམ་སང་དགའ་གི་འདུག་ཡ། འོ་ཅིག་འདི་སྐད་གྲགས་ཆེན་པོ་ཡོད་རེད་ད་ར་མཉམ་དུ་ཡ། ད་སའུ་ཐི་ཀེམ་པས་ལ་ཡིན་ན་ཡ་ཀོ་ལེཇ་མང་པོ་ཡོད་རེད། ནང་མང་པོ་ཡོད་རྒྱུ་ནང་ནས་མི་མང་པོ་ཡིན་ད་ཀོ་ལེཇ་ད་ཧ་གོ་མ་རེད། འདི་ནས་ནོར་ཐི་ཀེམ་པས་ག་ཅིག་ཀོ་ལེཇ་ཚང་མ་མི་ཕལ་ཆེར་ཧ་གོ་རེད། ད་ཀོ་ལེཇ་ཡོད་ཡག་པོ་ཡོད་རེད་ལབ་ནས་ཡ། འོན་ཕྱིན་ད་ནོར་ཐི་ཀེམ་པས་དེ་ཏིས་ད་ཡག་ག་རོ་བརྩི་གི་རེད་ཡ། མི་དེ་ཚོས་ད་རྒྱུ་མཚན་དང་པོ་དེ་འོ་དེ་ཤ། ཨ་ནི་རྒྱུ་མཚན་གཉིས་པ་འདི་མི་འདི་ད་ནོར་ཐི་ཀེམ་པས་ལ་ཕྲུ་གུ་དེ་ཚོ་ག་ཅིག་ག་ཅིག་ལབ་ན་མི་འདི་ནོར་ཐི་ཀེམ་པས་ལ་སླེབས་ཚར་ན་ཡ་ཊེ་རེ་ཝ་ལིང་བྱས་ཏེ་དཔེ་ལས་སླ་བོ་ཡོད། དཔེར་ན་ཡ། ཁྱོད་ད་མེ་ཊོ་སི་ཊེ་ཤན་ནོར་ཐི་ཀེམ་པས་ག་ཅིག་མེ་ཊོ་སི་ཊེ་ཤན་ནི་ཡ་རེསི་དེ་ག་ལབ་ན་མི་འདི་ཆགས་འོར་བི་ཤྭ་བི་དྱ་ལ་ཡ་མེ་ཊོ་སི་ཊེ་ཤན་ལབ་ནི་ཡ། འོ་འདི་ལ་སླེབས་ཚར་ན་མི་འདི་ད་ནོར་ཐི་ཀེམ་པས་ཀྱི་ཀོ་ལེཇ་ག་བ་ལ་འགྲོ་ན་མི་འདི་ཁྱོད་སྒོར་མོ་10་ཡ་ཨོ་ཊོ་རིག་ཤ་ནང་ལ་སྒོར་མོ་10་སྤྲད་ན་མི་འདི་སྐར་མ་10་ནང་ལ་ལམ་སང་སླེབས་འགྲོ་ཡ། ད་ཊེ་རེ་ཝ་ལིང་བྱས་ཏེ་དཔེ་ལས་སླ་བོ་ཡོད། ད་ཀོ་ལེཇ་གཅིག་གི་གཅིག་ནོར་ཐི་ཀེམ་པས་ག་ཅིག་ཀོ་ལེཇ་ཚང་མ་འགྲམ་འགྲམ་ལ་ཡོད་ཡ། ཨ་ནི་གཅིག་གི་གཅིག་ལ་འགྲོ་ཡ་ཡ་དཔེ་ལས་སླ་བོ་རེད། ད་སྐར་མ་10་ནང་ལ་ཀོ་ལེཇ་གང་ཚང་སླེབས་འགྲོ་རེད། ད་ཁྱོད་མེ་ཊོ་སི་ཊེ་ཤན་ནས་མི་འདི་བྱས་ཙང་ད་ཊེ་རེ་ཝལ་བྱས་ཏེ་ཡ་ལས་སླ་ཡོད་རེད་ལབ་ཡ། ཡིན་ནའི་ད་སའུ་ཐི་ཀེམ་པས་ལ་འདྲ་ཡོད་མ་རེད་ཡ། ཀོ་ལེཇ་གང་ཚང་ཐག་རིང་པོ་ཡོད་དུས་ཙམ་པ་ཁ་ཅིག་ལབ་ན་ཁྱོད་མེ་ཊོ་སི་ཊེ་ཤན་གཅིག་ལ་འགྲོ་ནས་གཅིག་ལ་ཅན་ཅིག་ཨེ་འདྲ་འདི་མགོ་རྙོག་པོ་ཡོད་རེད། འོན་ཕྱིན་ད་མི་ཉོབ་པོ་རེད་ད་སའུ་ཐི་ཀེམ་པས་འགྲོ་ཡ། ཡིན་ནའི་ད་སློབ་སྦྱོང་ལ་ཚང་མ་གཅིག་པ་རེད་བསམ་གྱི་འདུག་ད་ཡ་ངས། ཨ་ནི་རྒྱུ་མཚན་གསུམ་པ་མི་འདི་ད་ནོར་ཐི་ཀེམ་པས་དེ་ཡ་ད་མི་དེ་ཚོ་དགའ་བྱེད་ཡ་རྒྱུ་མཚན་ག་ལབ་ན་མི་འདི་ཁ་ལག་འདི་རེད་བསམ་གྱི་འདུག་ར། ཁ་ཅིག་ད་ནོར་ཐི་ཀེམ་པས་ལ་མི་འདི་ད་ང་ཚོ་འདི་ལམ་ཁ་ལ་ཁ་ལག་བཙོང་རྒྱུ་ཡ་སི་ཊི་རི་ཊི་ཕུཌ་ལབ་ཀྱི་རེད། འོ་འདི་འདི་ཚོ་སྐད་གྲགས་ཆེན་པོ་ཡོད་མང་པོ་ཡོད་རེད། དཔེར་ན་ག་ལབ་ན་མི་འདི་སུ་དཱ་མ་ཅའི་ལབ་ནི་ཡ་ཅིག་ཡོད་རེད། ད་ཇ་ཡེ་ཞིམ་པོ་ཡོད་ལབ་པ་རེད། ད་འོ་འདི་ཇ་འདི་མི་འདི། འདི་མ་ཟད་ཡ་ཊོམ་ཨང་ཀལ་སི་མེ་གི་འགྲོ་ཡ་མེ་གི་ཟ་ཡ་དགའ་བོ་ཡོད་ར་བུ་འདི། ད་འོ་འདི་འདི་ཚོ་ཡེ་སྐད་གྲགས་ཆེ་བོ་རེད། འདི་མ་ཟད་ཡ་འདི་ད་ནོར་ཐི་ཀེམ་པས་འགྲམ་ལ་མི་འདི་ད་ཁ་ལག་ཟ་ཡ་འགྲོ་ས་ཡ་འདི་མང་པོ་ཡོད་རེད། དཔེར་ན་ཧ་སན་ལེན་ལ་ད་ཀེ་ཧྥེ་དང་རེ་སི་ཊོ་རན་ཨེ་འདྲ་མང་པོ་ཡོད་ར། མི་ཚང་མ་ལམ་སང་འགྲོ་འདི་འགྲམ་ཙམ་ལ་སྐར་མ་10་ར། ནེག་སི་ཀམ་ལ་ན་གར། ཀམ་ལ་ན་གར་ལ་ཡང་ད་རེ་སི་ཊོ་རན་དང་ཨ་ནི་ཀོ་ཧྥི་འཐུང་ས་དང་དེ་འདྲ་མང་པོ་དཔེ་ཡོད་རེད་ཡ། རོལ་ཟ་ས་དེ་ཚོ་ཞིམ་པོ་ཡོད་རེད་ཡ། ད་འོན་ཕྱིན་ད་ཁ་ལག་ལ་སླེབས་དུས་ཙམ་པ་ཡ་ད་ཁྱོད་ནོར་ཐི་ཀེམ་པས་ཡིན་ན་ལན་ད་ཁྱོད་ག་དུས་རང་ཡ་ད་ང་གྲོགས་པོ་ཐུག་ཁ་ལག་ཟ་ཡ་འགྲོ་ས་མི་འདུག་འགྲོ་ཅི་ཡ་མ་རེད། ཡིན་ནའི་པེ་ཤ་ཡ་མང་པོ་རྫོགས་རེད་ཡ། ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་འགྲོ་ས་ཡོད་རེད་འགྲམ་འགྲམ་ལ། ཁ་ཅིག་ད་དུས་ཡ་ད་སོ་སོ་ཡ་རིག་ཤ་ཁྱེར་ནས་མ་འགྲོ་ན་བི་ཡ་གོམ་པ་རྒྱབ་འགྲོ་ན་བི་སླེབས་ཡ་འདྲ་ཡོད་རེད་ཡ། ཁ་ལག་ཟ་ཡ་འགྲོ་ས་དེ་ཚོ་ཡ། བྱས་ཙང་ད་ནོར་ཐི་ཀེམ་པས་ལ་སླེབས་ན་ཡ་ད་ཁྱོད་གྲོགས་པོ་ཐུག་ནི་ད་ག་དུས་ར་ལངས་མ་རེད། ད་པེ་ཤ་རྫོགས་ན་མ་ཤེས། ཨ་ནི་ཡ་རྒྱུ་མཚན་བཞི་པ་དེ་ག་རེ་བསམ་གྱི་འདུག་ཧ་གོ་ཡ། རྒྱུ་མཚན་བཞི་པ་དེ་མི་དེ་ཀོ་ལེཇ་ག་ཅིག་ཕེ་སི་དེ་ཚོ་ཚུགས་རེད། ཕེ་སི་ལབ་ན་ག་ལབ་ན་ང་ཚོ་མེ་ལ་འགྲོ་ཚུགས་དོ་ཡ། ཨེ་འདྲ་རོ་མང་པོ་ཡོད་རེད་ཡ། ད་ནོར་ཐི་ཀེམ་པས་ལ་ཁོ་རང་ཀོ་ལེཇ་དཔེ་མང་པོ་ཡོད་དུས་ཙམ་པ་ཟླ་བ་རྟག་པར་ད་ཕེ་སི་གཅིག་ལ་ད་ཡོད་རེད། ཀོ་ལེཇ་ཕེ་སི་གཅིག་ལ་ད་ཁྱོད་རང་ཀོ་ལེཇ་གཅིག་པུ་གཅིག་ག་ཅིག་མ་རེད། ད་ཁྱོད་མི་གཞན་པ་ག་ཅིག་ཀོ་ལེཇ་ཕེ་སི་ལ་བི་འགྲོ་ཡ་ཡོད་རེད། འོ་འདི་ཡོད་ཀྱི་ཡོད་རེད། ད་ཀོ་ལེཇ་ཕེ་སི་སྐབས་སུ་ག་ཅིག་ལབ་དགོས་མཚམས་མཚམས་ད་ཀོ་ལེཇ་སྐད་གྲགས་ཆེན་པོ་དེ་ཚོ་ཡོད་ད་མི་འདི་ད། དེ་རོ་སྐད་བཏང་གི་ག་རེ་སོ་སོ་ཨ་ཅི་ད་ཉི་མ་ཀོ་ལེཇ་ཐོན་ཚར་གི་ཡོད་རེད་ར། ཨེག་ཊར་ཨེག་ཊི་རེ་སི་དང་མི་འདི་སིང་གར་སྐད་གྲགས་ཆེན་པོ་ཡོད་ནི་གཞས་བཏང་ཡ་འགྲོ་ཡ། ཨ་ནི་ནའིཊ་ཤོ་འགྲོ་ཚང་མ་ཞིག་རོ་དེ་ཀྱི་ཡོད་རེད། ད་ཀོ་ལེཇ་ཕན་ཚུན་འགྲོ་ཡ་ཡོད་རེད། ད་ཁྱོད་ཨའི་ཌི་སྟོན་ཡ་ཡོད་ན་མི་འདི་ད་སའུ་ཐི་ཀེམ་པས་ལ་ན་ཀེམ་པས་ཡོད་ཐག་རིང་པོ་ཡོད་རེད། མི་ཚང་མ་འགྲོ་ཡ་ཉོབ་གི་རེད་ར། ནོར་ཐི་ཀེམ་པས་ལ་ན་ཀོ་ལེཇ་འགྲམ་འགྲམ་ཡོད་དུས་ཙམ་པ་ཨ་ནི་སོ་སོ་ཚོགས་ཐེངས་སྟོང་པ་སྐབས་སུ་འགྲོ་ནས་ཡང་སོ་སོ་ཡང་འཛིན་གྲྭ་ཡོད་དེ་ཚུར་སླེབས་ཨེ་འདྲ་བྱེད་ཡ་དེ་དཔེ་ལས་སླ་བོ་ཡོད་རེད། འོ་ཅི་ད་ནོར་ཐི་ཀེམ་པས་ལ་ཨེག་སི་པི་ལོར་བྱེད་དཔེ་མང་པོ་ཡོད་རེད། ད་ཀོ་ལེཇ་ཕན་ཚུན་ཁོ་རང་ཡ། བྱས་ཙང་ད་རྒྱུ་མཚན་གཅིག་ད་འདི་རེད་བསམ་གྱི་འདུག་ངས་ད་ཁོང་ཚོ་སྐད་གྲགས་ཆེ་ཡ་ཡོད་ཡ་འདི་ཡ། ད་ནོར་ཐི་ཀེམ་པས་དང་སའུ་ཐི་ཀེམ་པས་ག་ཅིག་འདི་ཌི་བེཊ་འདི་འགྲིག་པ་བྱེད་ར། འདི་རྗེས་ལ་ངས་ཡ་ད་གལ་ཆེན་པོ་ཅིག་ག་ལབ་པ་བསམ་སོང་ལབ་ན་ཡ་མི་ཚང་མ་ཡང་ཀོན་ཕིའུ་ཤན་ཅིག་ཆགས་ཡི་རེད་ཡ། འདི་ཀོ་ལེཇ་ཨེཌ་མི་ཤན་ལེན་དུས་ཙམ་པ་ཡ། འོ་འདི་ག་ལབ་ན་མི་འདི་ད་ཀོར་སི་དང་ཨ་ནི་ཀོ་ལེཇ་གདམ་ཕྱོགས་ལ་མི་འདི་ཨ་ནི་ད་སོ་སོ་ཡང་ཀོན་ཕིའུ་ཤན་ཅིག་སླེབས་ཀྱི་རེད། འོ་འདི་ག་འདྲ་ལབ་ན་མི་འདི་ད་ངས་དཔེ་བཞག་ནས་ལབ་ར། ད་ཡག་པོ་གོ་ཚོད་ཡ་ཞུ་ན་ང་ལ་དཔེ་བཞག་ན་མི་འདི་ང་ཀོ་ལེཇ་ཨེཌ་མི་ཤན་གསར་པ་ལེན་ག་འགྲོ་གི་རེད་ཡ། འགྲོ་དུས་ཙམ་པ་ད་ཨིང་ལིཤ་ཨོ་ནར་སི་ཡ་ཧིན་དུ་ཀོ་ལེཇ་ལ་བྱེད་ཡ་གི་འདོད་པ་ཡོད་རེད་ཡ། ད་ཁྱོད་རང་གི་ཀོར་སི་འདོད་པ་ཡོད་རྒྱུ་དང་ཨ་ནི་ཡ་ཀོ་ལེཇ་འདོད་པ་ཡོད་རྒྱུ་འདི་མཚམས་མཚམས་ཡ་རག་གི་མ་རེད། ག་ཅི་ལབ་ན་ཡ་པར་སེན་ཊེཇ་ལ་ཡ་མ་ཕྱིན་ཡ་སོ་སོ་མ་རག་ཡ་འདྲ་ཆགས་ཀྱི་ཡ། ད་ཧིན་དུ་ཀོ་ལེཇ་ལ་ཁྱོད་ཧིན་དུ་ཀོ་ལེཇ་ལ་ང་ཧིན་དུ་ཀོ་ལེཇ་ལ་ད་འདི་ད་ཨིང་ལིཤ་ཨོ་ནར་སི་བྱེད་ཡ་གི་འདོད་པ་ཡོད་རེད། ད་ཡིན་ནའི་ཡ་ད་ང་ཨིང་ལིཤ་ཨོ་ནར་སི་མ་རག་པ་ཕྱིན་ནི་ཨ་ནི་མི་འདི་གཞན་པ་རག་གི་རེད། ད་ངས་ཡ་ཨིང་ལིཤ་ཨོ་ནར་སི་ལ་ང་ཨེཌ་མི་ཤན་ལེན་ཐུབ་མ་ག་ཅི་པར་སེན་ཊེཇ་ཉུང་དྲགས་ག་རེ་ཡིན་ནའི་ད་ཨེ་འདྲ་ཕྱིན་ནི་ཡ། ཡིན་ནའི་ང་ཧིན་དུ་ཀོ་ལེཇ་ལ་མི་འདི་ཀོར་སི་གཞན་པ་རག་གི་ཡོད་རེད། ད་དཔེར་ན་པོ་ལི་ཊི་ཀལ་སའེན་སི་འདྲ་བོ་ཅིག་རག་ན་མི་འདི་ད་ང་ཡ་ English Honours དེ་ང་ཀོ་ལེཇ་གཞན་པ་ལ་རག་གི་ཡོད་རེད། ད་ཡིན་ནའི་ད་ང་ག་ཅོག་རེད་ནའི་ང་ཀོ་ལེཇ་དེ་ཧིན་དུ་ལ་འགྲོ་ངེས་འགྲོ་གི་རེད་ནའི་English Honours རག་གི་ཡོད་མ་རེད། ད་ཡིན་ནའི་ད་འོན་ཏེ་ཁྱོད་ག་རེ་བྱེད་ད་ཀོ་ལེཇ་གདམ་དགོས་རེད། ཀོར་སི་གདམ་དགོས་རེད་ཧ་གོ་མ་རེད་ཡ། བྱས་ཙང་ད་འོན་ཏེ་དུས་ཚོད་ལ་ང་ག་རེ་ལབ་ངེས་འགྲོ་ལབ་ན་ཡ། སོ་སོ་ཀོ་ལེཇ་དེ་གཅིག་པོ་མ་ལྟ་བྱེད་མི་འདུག་ཨ་ནི་ཀོར་སི་འདོད་པ་ཡོད་རྒྱུ་དེ་ལེན་ན་ཡག་པོ་འདུག་ལབ་ཡིན་ཡ། ག་ཅི་ལབ་ན་རྗེས་ལ་ཡ་ཁྱོད་ཡི་གེ་སྦྱང་གི་སྦྱང་གི་ཉོབ་དགོས་རེད་ཡ། ད་ང་ཡི་སྐྱིད་པོ་མི་འདུག་འགྲོ་ཡ། ཀོ་ལེཇ་ག་ཚད་ཡག་པོ་ཡོད་ནའི་འདི་མེད་ནའི་ངས་ལབ་ས་སོ་སོ་ཡི་གེ་སྦྱང་ཐུབ་ན་མི་འདུག་འདི་ཡོད་རེད་ལབ་ནི་ད་སོ་སོ་ཡག་པོ་ཆགས་ཡ་ཡིན་རེད་ཡ། བྱས་ཙང་མི་འདུག་ཀོ་ལེཇ་གཅིག་པོ་ལ་མ་ལྟ་བྱས་ཨ་ནི་སོ་སོ་ཀོར་སི་འདོད་པ་ཡོད་རྒྱུ་འདི་གདམ་རོགས་བྱེད་ལབ་ཡིན་ཡ། ཡང་སོ་སོ་མ་གདམ་ནའི་འདོད་པ་རེད་ནི་ད་འོ་འདི་གདམ་ཐུབ་ན་ཡག་པོ་འདུག་ལབ། Delhi University འདི་ལ་མི་འདི་ལོ་རྟག་པར་རེ་བཞིན་ཨ་ནི་ཕྲུ་གུ་མང་པོ་ཅིག་ཨེཌ་མི་ཤན་ལེན་གྱི་ཡོད་རེད་ཡ། རྒྱ་གར་ཕྲུ་གུ་གཅིག་པུ་མེད་པ་བྱས་ང་རང་ཚོ་བོད་པ་ཕྲུ་གུ་ད་ཡིན་པ་ར། ཨ་ནི་ད་འདི་ཡ་ཨ་ནི་ཕྱི་གི་མི་དཔེ་མང་པོ་སླེབས་ཡོད་རེད་ཨེཌ་མི་ཤན་ལེན་ཡ། ཨ་ནི་ད་ཀོ་ལེཇ་འདི་ཚོ་ལ་མི་འདི་ཁྱོད་རང་ཨ་ནི་མི་རིགས་འདྲ་མི་འདྲ་ཐུག་གི་རེད་ཡ། ཨ་ནི་ད་མི་ཚང་མ་གིས་ཡ་ད་Delhi University འདི་ག་ཅིག་གདམ་གྱི་ཡོད་རེད་ལབ་ན་མི་འདི་དང་པོ་འདི་ཕིས་འདི་དཔེ་ཉུང་ཉུང་རེད་ཡ། ད་ཀོ་ལེཇ་གཞན་པ་ལ་བརྩིས་ན་ཕིས་འདི་དཔེ་ཉུང་ཉུང་རེད། མི་ཕྱུག་པོ་དེ་ཚོ་ད་ཨེ་ཕོར་ཌི་བྱེད་ཐུབ་ཡ་ཡིན་པ་རེད། ཨ་ནི་མི་སྐྱོ་བོ་དེ་ཚོ་གིས་ད་དེ་ལ་Delhi University འཛུལ་ཡ་ལ་ཡ་ཨེ་ཕོར་ཌི་བྱེད་ཐུབ་ཀྱི་རེད་ལབ་ཡ། བྱས་ཙང་ད་མི་དེ་ཚོ་འོ་དེ་ད་ཀོ་ལེཇ་འདི་གདམ་གྱི་ཡོད་རེད་ཡ། Delhi University། གཉིས་པ་འདི་ག་ལབ་ན་མི་འདི་ད་Delhi University གི་ཀོ་ལེཇ་གང་ཚ་ཡ་མིང་དཔེ་ཡག་པོ་ཡོད་རེད། ད་མི་སྟ་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡོད་རེད་ལབ་ནི་ད་ཀོ་ལེཇ་གང་ཚ་ད་ཊོབ་འགྲོ་ཡ་ཨེ་འདྲ་འགྲོ་ཡོད་དུས་བསམ་པ་ད་Delhi University གདམ་ཡ་ཡིན་ར་མི་ཚང་མ། ད་Delhi University ལ་སླེབས་ཚར་བ་ཡིན་ནའི་བི་ཡ་ད་ཨེ་ཊེན་ཌེན་སི་ཡ་རྒྱག་ནི་རྒྱག་དགོས་རེད། ཨེ་འདྲ་འགྲོ་ཡོད་མ་རེད་ཡ། ད་60 to 75 ཨེ་འདྲ་ལྷོད་ལྷོད་ཡོད་རེད། ད་ཏིས་ཨེ་འདྲ་ཡོད་དུས་བསམ་པ་ད་ཕྲུ་གུ་དེ་ཚོ་ལ་ག་རེ་གོ་སྐབས་རག་གི་ཡོད་ལབ་ན་པར་ཊའིམ་ཇོབ་བྱེད་ཡ་དང་ཨ་ནི་ཨེག་སི་ཊ་ར་ཡ། ད་ཨེག་ཊི་བི་ཊི་མང་པོ་ཡོད་རེད། འོ་འདི་བྱེད་ཡ་དང་མི་འདི་ཨ་ནི་སོ་སོ་ཝོག་ཨེགས་པི་རི་ཡན་སི་བསགས་ཡ་གི་ཨེ་འདྲ་དུས་ཚོད་མང་པོ་ཡོད་རེད་ཡ། ཨ་ནི་འདི་མ་ཟད་ད་འདི་ཡུ་ནི་ཝར་སི་ཊི་ཁོ་རང་གི་མི་འདི་ག་ཅི་ལབ་ན་ཨིན་ཊརན་ཤིབ་ཨོ་པོར་ཅུ་ནི་ཊི་དཔེ་མང་པོ་སྤྲད་ཀྱི་རེད། ཨ་ནི་ད་དམིགས་བསལ་གྱི་ད་ཕྲུ་གུ་འདྲ་མི་འདྲ་ད་ག་ལབ་ར་ལུང་པ་འདྲ་མི་འདྲ་ནས་ཡོད་དུས་ཙམ་པ་ཨ་ནི་ཀལ་ཅར་ཡ་ད་ཨེགས་ཆེན་ཇི་བྱེད་ཡ་ད་ཨ་ནི་མི་གཞན་པ་དེ་ཚོ་གི་ལའིཕ་སི་ཊའིལ་ག་འདྲས་འདུག་འགྲོ་ཨེ་འདྲ་མང་པོ་ཧ་གོ་རེད་ད། ཨ་ནི་ཡ་ད་དམིགས་ད་འདི་རྗེས་ལ་མི་འདི་ད་གལ་ཆེན་པོ་ཅིག་ག་ལབ་ན་ད་ལྡི་ལི་ལ་ཡོད་དུས་ཙམ་པ་ལྡི་ལི་ཁོ་རང་ཡ་ཨེགས་པི་ལོར་བྱེད་ཡ་གི་དཔེ་མང་པོ་འདུག་ཟེ་ད་ག་ལབ་ར་ད་ཅན་སི་ཡག་པོ་ཡོད་རེད་ལ་ཨོ་པོར་ཅུ་ནི་ཊི་འགྲོ་ཡ། ད་བྱས་ཙང་མི་འདི་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་ལ་ད་སླེབས་ན་ད་དེ་ཚོ་ཁེ་བཟང་ཡོད་རེད་ལབ་ཡིན། དེ་རྗེས་ལ་ངས་ག་ལབ་པ་བསམ་སོང་ལབ་ན་གལ་སྲིད་ཁྱེད་རང་གི་གྲོགས་པོ་ཨ་ནི་ད་གྲོགས་མོ་སུ་ཡིན་ནའི་ད་ལྡི་ལི་ཡུ་ནི་ཝར་སི་ཊི་ལ་མ་འོངས་པ་ཡ་དེ་ག་ཨེཌ་མི་ཤན་ལེན་གྱི་ཡ་འདོད་པ་ཡོད་ན་ག་དུས་ན་ག་རེ་དགོས་ལབ་ན་མི་འདི་ད་ཁྱོད་འཆར་གཞི་ཅིག་དགོས་ད་ང་ཀོ་ལེཇ་དེ་ནང་འཛུལ་ཐུབ་པ་བྱེད་ལབ་ནི་ཡ། ད་གལ་སྲིད་འདི་མ་བྱུང་ན་དེ་ལ་འཛུལ་ཡ་འདི་མ་བྱུང་ན་དེ་ལ་འཛུལ་ཡ་ལབ་ནི་ཡ། ད་འོ་འདི་ཁྱོད་རང་ད་ག་ལབ་ར་ད་སོ་སོ་ཅོའི་སི་ཁ་ཤས་ཅིག་བཞག་དགོས་རེད་ཡ། འོ་འདི་འདི་བསམ་པ་ད་ང་ཡིན་ན་ད་ང་ཨེ་འདྲ་རོ་ཅེ་མིན་ནི་ང་ཨ་ཞང་གི་ཚང་མ་ལབ་སོང་ར་འདི་ཀོ་ལེཇ་ལ་ཡག་པོ་ཡོད་རེད་ཡོད་རེད་ལབ་ནི་ཡ། ད་ངས་ཨ་ནི་ཅོའི་སི་མང་པོ་བཞག་རྒྱུ་ནང་ནས་ད་ང་གཅིག་ལ་ད་རག་ཡ་རག་སོང་ར། ད་འོ་འདི་ནང་བཞིན་ཁྱོད་རང་ཚོ་ལ་དགོས་རེད། ཨ་ནི་ཁྱོད་ཚོ་ཨའི་ཌི་ཡ་མེད་ན་མི་འདི་ད་ངེད་ཀྱི་ཡ་ད་ཀོ་ལེཇ་ཊོབ་ཁ་ཤས་ཅིག་གི་མིང་ལབ་ར། དཔེར་ན་ནོརཐ་ཀེམ་པས་ནང་ལོགས་ལ་ཊོབ་ཚ་ཤོས་འདི་ཡ་Saint Stephen རེད། ཨ་ནི་Miranda House། ཨ་ནི་Shri Ram College for Commerce ཆགས་ས། ཨ་ནི་Hindu། Hansraj། ཨ་ནི་Ramjas ཆགས་ས། IP། ཨ་ནི་Kirori Mal College། ཨ་ནི་ཡ་ད་འདི་Daulat Ram ལབ་ནི་ཡོད་རེད་ཡ། ད་ནོརཐ་ཀེམ་པས་ནང་ལ་དེ་ཚོ་ཀོ་ལེཇ་དེ་ཚོ་ཡ་ད་ཊོབ་འགྲོ་བརྩི་གི་ཡོད་རེད། ད་ཡིན་ན་ཀོ་ལེཇ་གང་ཚ་ཡག་པོ་ད་ཡོད་རེད། ཡིན་ནའི་དེ་ཚོ་ཊོབ་རེད་ལབ། ད་སའུཐ་ཀེམ་པས་ལ་ཡིན་ན་མི་འདི་ཨ་ནི་ད་སྐད་གྲགས་ཆེ་ཤོས་ང་རང་ཧ་གོ་རྒྱུ་དེ་ག་རེ་ལབ་ན་ཡ་Lady Shri Ram College ལབ་ནི་ཡོད་རེད་ཡ། འོ་འདི་བུ་མོ་ཀོ་ལེཇ་རེད། ཨ་ནི་ནེག་སི་ལ་Gargi College ལབ་ནི་ཡོད་རེད། ཨ་ནི་Kamla Nehru College འགྲོ་མང་པོ་ཡོད་རེད། ད་ཀོ་ལེཇ་མང་པོ་ཡོད་རེད། ད་ཚང་མ་ཡག་པོ་ཡོད་རེད། འདི་ཡ་ད་སོ་སོ་སོ་ཊོབ་དེ་ཚོ་འཚོལ་ནི་ཡ་འགྲོ་ན་ཡག་པོ་ཡོད་རེད། ག་ཅི་ལབ་ན་དེ་ཚོ་ལ་མི་འདི་ཨ་ན་མི་གཞན་པ་དེ་ཚོ་ཡང་ཡག་ག་ཡག་ག་དེ་ཚོ་མ་གཞི་ཚུགས་མ་ར། དེ་ཚོ་ཀོ་ལེཇ་དེ་ཚོ་ཡ་པར་སེན་ཊེཇ་དཔེ་མཐོ་ཡོད་ཙང་ཨ་ནི་སོ་སོ་ད་མི་ད་སློབ་སྦྱོང་ཡག་ག་དང་ཨེ་འདྲ་ཨིན་ཝ་རོན་མེན་ཊི་ཡག་ག་ལ་ཡ་སོ་སོ་སོ་འཚར་ལོངས་བྱུང་ཐུབ་ན་ཡག་ག་ཡོད་རེད། ད་མང་ང་སོ་སོ་ཤེས་ཡ་དེ་ཚོ་མང་ང་ཡོད་རེད། མ་འདི་ལ་མི་འདི་ད་ངས་ག་རེ་བཤད་སྙིང་བྲོ་ལབ་ན་ཡ་ང་རང་ང་ཅིག་ཀོ་ལེཇ་ཉམས་མྱོང་ཡོད་ར། ད་ཨེགས་པི་རི་ཡན་སི་ལབ་ར། ད་ཀོ་ལེཇ་ཨེགས་པི་རི་ཡན་སི་རོ་བཤད་སྙིང་བྲོ་ལ། ང་རེ་ཇིས་ཊ੍ރེ་ཤན་བྱེད་ཡ་དང་ཨ་ནི་ཨེཌ་མི་ཤན་བྱེད་ཡ་ད་དཀའ་ངལ་ཆ་ཁྲིམས་ག་ཅི་ལབ་ན་ང་རང་སྤུན་ཀྱག་ཡིས་ཚང་མ་རོགས་པ་བྱས་སོང་ར། ཡིན་ནའི་ད་ང་ཕར་སི་ཊི་ཌེ་ཀོ་ལེཇ་འགྲོ་དུས་འོས་འཇོག་སོགས་ཅིག་བྱུང་སོང་ར། ག་ཅི་ལབ་ན་ད་ང་ཨེཌ་མི་ཤན་བྱེད་འགྲོ་དུས་ད་ཐེངས་མ་དང་པོ་འགྲོ་ར། ཨ་ཞང་གིས་ཁྲིད་སོང་ར། འོ་འདི་ཡ་ནང་ལོགས་འགྲོ་དུས་ཙམ་པ་ད་ཨ་ཞང་བཏང་མ་སོང་། ག་ཅི་ལབ་ན་བུ་མོ་ཀོ་ལེཇ་རེད། ངའི་ཀོ་ལེཇ་མིང་འོ་Daulat Ram རེད་ར། ཨ་ནི་བུ་མོ་ཀོ་ལེཇ་རེད། འདི་ནོརཐ་ཀེམ་པས་ལ་ར་ཡོད་རེད། ཨ་ནི་ད་ཨ་ཞང་བཏང་ཡོད་མ་རེད། ད་ནང་ལོགས་ཨ་ནི་ཡིན་ནའི་ད་ནང་ལོགས་རོགས་པ་བྱེད་ཀྱིན་འདུག་ར། ཨེཌ་མི་ཤན་ད་ང་ཚོ་ས་ད་ཉི་མ་དང་པོ་འགྲོ་དུས་ཙམ་ཉི་མ་དང་པོ་ལ་ནི་ཨེ་འདྲ་རེད། ད་ང་ཚོ་ཨེ་འདྲ་སྐད་བཏང་གི་རེད། ད་སོ་སོ་ཨེ་འདྲ་ཨིན་ཊར་བིའུ་སོ་ཞིག་ད་ཀོ་ལེཇ་ད་ཀོར་སི་ཨེ་འདྲ་ཨེ་འདྲ་སྤྲད་ཀྱི་ཡོད་རེད་ལབ་ནི་ཉི་མ་གཅིག་གི་ཨ་ཕྲུ་གུ་གང་ས་ད་འོ་འདི་ལ་ང་འགྲོ་རེད་ད་ར། འགྲོ་དུས་ཙམ་ང་རང་ང་རང་འགྲོ་ཡི་རིག་ཤ་ལེན་ནི་མི་འདི་འགྲོ་དུས་འགྲོ་ཡིན་ད་ཨ་ནི་ད་གེ་ཊི་ལ་འདི་བསྟན་དགོས་ར། ཕི་རི་སིབ་བསྟན་དགོས་ར། ད་ང་ཚོ་ཡི་ད་ཕི་སྤྲད་ལ་ནི་ཡ་ད་ཨའི་ཌེན་ཊི་ཀར་ཡོད་མ་ར། འོ་འདི་ད་གསར་པ་གསར་པ་ཡིན་དུས་ཙམ་པ་ད་ང་ཚོ་འགྲོ་ར། ད་གེ་ཊི་ལ་སླེབས་དུས་ཙམ་པ་ངས་ཕི་སི་ལིབ་སྤྲད་ཡིན་ར། ཨ་ནི་ད་གེ་ཊི་ཀི་པར་འདི་ག་ལ་ས་ཟེར་ང་ལ་ཨེ་ལ། आपका कॉलेज नहीं है ये ལབ་སོང་ཡ། आपका कॉलेज आगे में है ལབ་སོང་། ད་ངས་ག་ཅིག་ལབ་ཨ། དོ་ལ་རམ་ཀོ་ལེཇ་དང་མི་དེ་ཤྲི་རམ་ཀོ་ལེཇ་དེ་འགྲམ་འགྲམ་ལ་ཡོད་ར། གེ་ཊི་ཡང་འགྲོ་འགྲོ་ཡོད་ར། ད་ར་ཨ་ནི་ད་ངས་ཡག་པོ་ལྟ་ཡ་མ་རེད། ད་ངས་ག་ཅི་ལབ་ན་ངས་དོ་ལ་རམ་ཀོ་ལེཇ་ལ་མ་འགྲོ། ཤྲི་རམ་ཀོ་ལེཇ་ལ་འགྲོ་ཤག་ཞུ་ཡ། ཨ་ནི་གེ་ཊི་ཀི་པར་ལ་ཡ་ང་ཕི་སི་ལིབ་སྟོན་ཨེ་ལ། आपका कॉलेज ये नहीं है ལབ་ཡ། ཨ་ནི་ང་དོ་ལ་རམ་ལ་རང་རྒྱལ་དང་आगे में है ལབ་ར། ཏིས་ཡ་རྒྱུ་ལབ་ར། ཡ་ལ་ཡོད་ལབ་ཡོད་འཇོག་ཙོག་བྱུང་སི་ར། འོ་འདི་ད་ཕར་སི་ཊི་ཌེ་ཁོ་རང་འཇོག་ཙོག་ཆགས་ཡ། ཨ་ནི་ཡ་སོ་སོ་ཀོ་ལེཇ་ལ་སླེབས་ཚར་དུས་ཙམ་པ་the most important thing ཁྱོད་རང་ག་རེ་ད་མིས་འགྲོ་བྱེད་འདུག་ལབ་ན་མི་འདི་སློབ་གྲྭ་ག་གྲོགས་མོ་དེ་ཚོ་དཔེ་དྲན་གྱི་རེད། ག་ཅི་ལབ་ན་ཀོ་ལེཇ་གཅིག་འགྲོ་ར། སོ་སོ་གྲོགས་མོ་དེ་ཚོ་མཉམ་དུ་འགྲོ་ཡ་འགྲོ་བྱས་མར་ཁ་ཅིག་ན་ཚང་མ་སོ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 ་ཀོར་སི་ཁ་ཁ་ཁ་གདམ་གྱི་རེད་ཡ། ཁ་ཤས་ཡ་ཡིན་ད་ཀོར་སི་འགྲོ་བྱས་འགྲོ་ཤེས་རེད་ཡ། པྲོ་ཕེ་ཤ་ནལ་ཀོར་སི་འགྲོ་ཡ། ད་ང་ཡིན་ན་ཀོ་ལེཇ་འགྲོ་དུས་ཙམ་པ་ང་གྲོགས་མོ་ཅི་ཡོད་མ་རེད་ད། མཉམ་དུ་ཡ་བོད་པ་སྤུ་གུ་ཅི་ཡང་མི་འདུག་ངའི་ཀོ་ལེཇ་ལ་ཡ་བུ་མོ་70་ཟེར་ཡོད་རེད་ཡ། བོད་པ་སྤུ་གུ་མི་འདུག་ཨ་ནི་ད་ལ་དྭགས་བུ་མོ་གཉིས་འདུག་ར། ཁོ་རང་གཉིས་ནི་ཡང་བོད་སྐད་རོ་ཤེས་མི་འདུག་ཡང་ཧིན་དི་རོ་ཨིན་ཇི་ད་རྒྱ་ར་ཡ་འདི་རོ་རེད། ད་ང་ཡི་ད་ཨ་ནི་གྲོགས་མོ་དང་ཤོས་སུ་མཉམ་བྱེད་ལབ་ན་ཡ་ང་གྲོགས་མོ་གཅིག་ཐུག་མི་ས་ཡ་ཕར་སི་ཊི་ཌེ་འདི་ལ་མི་འདི་གྲོགས་མོ་གཅིག་ཐུག་སི་ར། ཨ་ནི་མོ་མིང་ཧི་མ་ཏྲི་ལབ་ལྡི་ལི་ནས་བུ་མོ་འདི་ཡ། མོ་མཉམ་གྲོགས་མོ་ཞིག་ད་མོ་མཉམ་དུ་ད་ང་ད་ལྟ་བར་དུ་བེ་སི་ཊི་ཕི་རེན་ཌི་རེད་ཡ། མོ་ཀོ་ལེཇ་ད་ཉི་མ་དང་པོ་ནས་ཕྱིན་ད་མོ་མཉམ་འཆམ་པོ་བྱས། ཨ་ནི་ཡང་ནོར་ཐི་ཨིསི་ལ་བུ་མོ་ནོར་ཐི་ཨིསི་ནས་བུ་མོ་གཉིས་རོ་འདི་མཉམ་འཆམ་པོ་ཡོད། ཡང་ངོ་ནས་བུ་མོ་གཅིག་ཡོད་ད། ད་ང་བུ་མོ་ཤེས་མ་འཆམ་པོ་མེད་ཡ། སྐད་ཆ་ཤེས་མེད། ད་ད་ག་རེ་ཡ་ལ་ཤེས་ད་སོ་སོ་གྲོགས་མོ་ཟེར་ཡ་དྲན་ཅི་ཡོད་ད། འཆམ་འཆམ་འགྲོ་བསམ་ནས་འགྲོ་ཡ་ཡོད་མ་རེད་ད། རྒྱ་གར་འདི་ཚོ་ཡང་འཆམ་ར་ཧ་གོ་ཡ། ཏིས་ཨེ་འདྲ་སྐྱིད་པོ་རོ་མི་འདུག་ཡ། ཁོང་ཚོ་ཡ་ཏིས་ང་ཚོ་སྤྱོད་པ་ཏིས་འདྲ་གཅིག་པ་གཅིག་པ་རོ་མི་འདུག་ཨ་ནི་ཏིས་སྐྱིད་པོ་བྱུང་མ་སྲིད་ནས་ག་ལེ་ག་ལེ་ཡག་པོ་ཆགས་སོང་ད་ཡ། སྐྱིད་པོ་དཔེ་བྱུང་སོང་གྲོགས་མོ་ཚང་མ་ཡིན་འདུག་ཡ། ཨ་ནི་ད་ང་ཚོ་ནོར་ཐི་ཀེམ་པ་སི་ར་ཡ། ནོར་ཐི་ཀེམ་པ་སི་ལ་ག་རེ་སྐྱིད་པོ་ཡོད་ལབ་ན་མི་ནས་ཉི་མ་རྟག་པར་ཡ། ད་ཡོད་ཀྱི་ཡོད་ཀྱི་ཡ། འཛིན་གྲྭ་འདི་ཚོ་ད་པི་རེ་ཌི་ཁ་ཤས་ཅིག་མ་འགྲོ་ཡང་དེ་ཁ་ལག་ཟ་ས་འགྲོ་མང་པོ་ཡོད་ར། འོ་འདི་ད་ཀེ་ཧྥེ་ནང་འགྲོ་གྲོགས་མོ་འདི་ཚོ་མཉམ་འགྲོ། ཨ་ནི་པར་འགྲོ་ཡ། སྙིང་རྗེ་མོ་རྒྱག་ཡ་རེད། པར་ཡག་ཡ་གྲོགས་མོ་འདི་ཚོ་པར་སྙིང་རྗེ་མོ་འདི་རྒྱག་གི་རེད། ཨ་ནི་ད་འོ་འདི་ད་ཡོད་སྐྱིད་པོ་བྱུང་ས་ཡིན་ནས་ད་ག་རེ་ལབ་ན་ཡང་ཡི་གེ་སྦྱང་ང་ཅིག་བྱེད་ཀྱི་ར། འོ་འདི་འདི་ད་སུ་སུ་སུ་བྱེད་འོ་ར། ཨ་ནི་མཚམས་མཚམས་ཡི་གེ་སྦྱང་ཡོད་ཉོ་གི་འདུག་ཡི་གེ་ད་ཡ་ཨེ་འདྲ་མང་པོ་ད་སྦྱང་མེད་ཡ། ཏིས་ཏིས་མ་ཤེས་ཡ། ད་པཱས་ཁྱོས་ཁྱོས་དང་ཨེ་འདྲ་རོ་རེད་ད། ད་ང་གཅིག་པུ་མ་རེད་ར། ཀོ་ལེཇ་སླེབས་ཚར་དུས་ཙམ་པ་སྤུ་གུ་ཕལ་ཆེར་ཨེ་འདྲ་ཁ་ཅིག་ལབ་ཨ། ད་ཀོ་ལེཇ་འགྲོ་ཡ་ཉོམ་ཨེ་འདྲ་རོ་བྱེད་ཀྱི་མ་ནི་ཡ། ཨ་ནི་སྤུ་གུ་ཚང་མ་ཨེ་འདྲ་རང་རེད། ལཱསི་མི་ནིཊ་ལ་ཀྱང་སྦྱང་མཁན་འགྲོ་འདུག་འོ་འདི་འདི་ཚོ་ད་ཆོ་ཅན་མ་རེད་ཡ། ང་ཡང་ཨེ་འདྲ་རང་ཅིག་བྱེད་ཡིན་ད། ཡིན་ནའི་ད་ཆོ་མི་འདུག་ར། འོ་འདི་འདི་ལམ་སང་དྲན་པ་ཅིག་འདུག་ཅིག་སོ་སོ་ག་དུས་ནས་དང་པོ་ནས་ཡི་གེ་སྦྱང་། ཨ་ནི་ཉི་མ་རྟག་པར་རེ་གུ་ལར་བྱས་ཏེ་གལ་ཆེན་པོ་རེད་ཤག་ཨ་ནི་ཀོ་ལེཇ་ལ་འགྲོ་དུས་ཙམ་པ་ཡ་རྟག་པར་འགྲོ་ཐུབ་ན་ཡག་པོ་ཡོད་རེད། ཨེ་ཊེན་ཌེན་སི་ལ་ཡ་ཨང་ཀི་5་ཡོད་རེད། འོ་འདི་ཡག་པོ་རེད། གལ་སྲིད་ཡང་ཨེ་ཊེན་ཌེན་སི་ད་མེད་ན་ཛི་རོ་འགྲོ་རེད། ཅུང་ལ་ན་ད་ཨེ་འདྲ་རོ་མང་པོ་ད་བྱེད་མི་ར། ཡིན་ནའི་ད་ཀོ་ལེཇ་འགྲོ་ནས་ག་རེ་མང་པོ་ཧ་གོ་སོང་ལབ་ན་ཡ། བསམ་བློ་བཏང་སྟངས་དང་ཨ་ནི་མི་ད་མི་འདྲ་མི་འདྲ་ད་བེག་གྲའུན་ཌི་འདྲ་མི་འདྲ་ནས་སླེབས་དུས་ཙམ་པ་སོ་སོས་ད་མི་དཀྱིལ་མ་ལ་ག་འདྲས་བསྡད་དགོས་རེད། ཨེ་འདྲས་འགྲོ་ཡག་པོ་དཔེ་ཤེས་ཀྱི་འདུག་ར། ང་ཚོའི་འགྲོ་ཡིན་ན་ད་ཧང་འགྲོ་སངས་རྒྱས་སློབ་གྲྭ་འགྲོ་ལ་ཡ་མི་གཞན་པ་འགྲོ་ལས་ན་ཨེ་འགྲོ་མེད་མ་རེད་ཡ། ད་ཀོ་ལེཇ་ལ་མི་ཨེ་འདྲ་མང་པོ་ཡོད། ད་མི་རིགས་འདྲ་མི་འདྲ་ཡོད་དུས་ཙམ་པ་ཁོ་རང་ཚོ་ལ་ང་ཚོ་ཡོད་ད་རེ་སི་པེག་འགྲོ་ཡ། ཨེ་འདྲས་འགྲོ་ལས་ཤོར་གྱི་རེད། ད་རང་བཞིན་གྱིས་ཁྱོད་རང་བསམ་བློ་བཏང་སྟངས་དཔེ་ཡག་པོ་ཆགས་ཀྱི་རེད། ད་སྤྱི་ཚོགས་ནང་བསྡད་སྟངས་ཡ་མི་གཞན་པ་ལ་རེ་སི་པེག་བྱེད་སྟངས་དང་། ཨ་ནི་མི་གཞན་པ་མཉམ་དུ་ག་འདྲས་བསྡད་དགོས་རེད་འགྲོ་ཡ། ད་སྤྱི་ཚོགས་ནང་བསྡད་སྟངས་ཡག་པོ་དཔེ་ཤེས་ཀྱི་རེད། ད་འོ་འགྲོ་ར་མི་ཚང་མ་ཡ་ཁ་ལོར་ད་ཇ་བྱེད་ཀྱིན་འགྲོ་ཡོད་མ་རེད། ཚང་མ་སོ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 ་བསྡད་བསྡད་ཀྱི་རེད་ཡ། ཨ་ནི་ཚང་མ་ད་མི་དེ་ཚང་མ་གཅིག་གིས་གཅིག་ལ་ག་རེ་བྱུང་ན་ཡང་མི་དེ་དཔེ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་རེད། ད་ཅ་ལག་ཆུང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 ་ལས་ནས་མི་ཡག་ག་ལ་འགྲོ་ཡ། ཨ་འདི་ད་ཁ་ལོར་ད་མི་ལ་ཡ་སྐད་ཆ་ཡག་པོ་བཤད་སྟངས་འགྲོ་ཤེས་ཀྱི་རེད། ད་འོ་འདི་ཡག་པོ་མཐོང་སོང་། ཀོ་ལེཇ་ལ་འགྲོ་ནས་ཨ་ནི་མི་དེ་ཚོ་ཡ་ད་ཕན་ཚུན་ཕྱག་ལས་ཚོགས་ཨེ་འདྲ་ཇཇ་མེན་ཊི་འགྲོ་བྱེད་ཀྱིན་འགྲོ་ཡོད་མ་རེད། ཇཇ་བྱེད་ཀྱིན་འགྲོ་ཡ། འོ་འདི་ཡག་པོ་ཡོད་རེད་ལས། ཀོ་ལེཇ་སླེབས་དུས་ཙམ་པ་ད་ང་ད་བརླག་བསྡད་ཀྱི་རེད་ཨེ་འདྲ་འགྲོ་བསམ་གྱི་རེད། དང་ཤོས་དང་ཤོས་སླེབས་དུས་ད་ཡ། ཡིན་ནའི་ག་ལེ་ག་ལེ་ད་ཡ་ཚང་མ་ཧ་གོ་ཡ་གོ་ཚུགས། ཨ་ནི་སྐྱིད་པོ་བྱུང་གི་རེད་ལས། ཡ་མ་འོངས་པ་ཀོ་ལེཇ་ཚུགས་ཀྱི་ཡོད་ན་ད་ཟླ་བ་གཉིས་གསུམ་ད་ཁྱོད་འཐོམ་བསྡད་ཀྱི་རེད། ད་དེ་ཟླ་བ་འདི་ད་ནོར་མལ་རེད་ཡ། ཚང་མ་ཨེ་འདྲ་འགྲོ་ད་ཨེ་འདྲ་ཕེ་སི་ནས་ཡ། འོན་ཅིན་ད་མ་འོངས་པ་ཀོ་ལེཇ་ཚུགས་ཀྱི་ཡོད་ན་ཁྱོད་ཚང་མ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད་ལས། ཁ་ཅིག་ན་ང་རང་ནི་སྐྱིད་པོ་དཔེ་བྱུང་སོང་། ལོ་གསུམ་ཀོ་ལེཇ་དེ་ག་འདྲ་འཛོལ་ཡིན་པ་ཧ་གོ་མ་སོང་། ཨ་ནི་གྲོགས་མོ་ཡང་ཡག་པོ་རག་སོང་ཡ། ད་དམིགས་བསལ་གྱི་ད་གྲོགས་མོ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་དཔེ་རེད། ཁ་ཅིག་ན་ན་ད་ཧ་གོ་ཡ་ལཱསི་མི་ནིཊ་ལ་ནོཊ་སི་འགྲོ་ཨེ་འདྲ་འགྲོ་གོ་ར་རོགས་པ་བྱེད་མཁན་ཡོད་མ་རེད། ད་འོ་ཅིག་གྲོགས་མོ་ཡག་པོ་བྱེད་ཡ་ནི་ད་ཀོ་ལེཇ་སླེབས་དུས་ཙམ་པ་ཅང་སི་ཅིག་ཨེགས་པི་ལོར་མང་སི་བྱེད་དགོས་རེད། ནི་སློབ་སྦྱོང་ཡ་དེབ་གཅིག་པུ་མ་ཡིན་པ་ཨ་ནི་མང་པོ་བྱེད་རོགས་འདི་གང་ཙ་ད་པར་ཊི་སི་པེཊ་བྱེད་དགོས་རེད་ལབ་ཡ། ཨ་ནི་འོ་གལ་སྲིད་ཨ་ནི་སྤུ་གུ་གསར་པ་དང་ཨ་ནི་མ་འོངས་པ་སྤུ་གུ་གསར་པ་ཡོང་ཡ་དེ་ཚོ་ཨ་ནི་དྲི་བ་འགྲོ་ཡོད་ན་ཡ་བ་ལ་དྲིས་ན་དྲིས་རེད། ཁ་ཅིག་ན་ང་མ་ཤེས་ན་ཡིན་ཡ། ད་ལ་ཤེས་རྒྱུ་མང་པོ་ཡོད་རེད། ད་མི་མང་པོ་ང་ངོ་ཤེས་ཀྱི་འོ་དེ་དེ་ཚོ་ལ་ངས་སྐད་ཆ་དྲིས་ནས་ཡ་ལན་རྒྱག་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ཡ་ཡ་ད་ག་རང་ཡིན་ཡ། ཐུགས་རྗེ་གནང་། ཚང་མ་ལོ་ལ་subscribe, like and share བྱེད་རོགས་གྱིས། ཐུགས་རྗེ་གནང་། Bye.